ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ང་གིས་ག་རེ་བསྟན་ཡ་ཡིན་ཟེར་ཞུས་པ་ཡིན་ན། ན་ནིང་རྒྱལ་བ་རིན་པོ་ཆེ་རྡོ་རྗེ་གདན་ལ་ཕེབས་དུས་སྐབས་སུ་རྒྱལ་བ་རིན་པོ་ཆེ་མཐའ་ཡས་ཀྱི་དགོན་པ་ཅིག་གི་ནང་ལ་ཕེབས་ནས་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཞལ་བྱིན་རླབས་གནང་སོང་གསུང་ཡ་གི་མཐའ་ཡས་ཀྱི་དགོན་པ་ཅིག་དེ་མཇལ་ག་འགྲོ་ཡ་ཡིན། ད་དེ་ལ་བོད་པ་མང་པོ་ཞིག་འགྲོ་སྙིང་བྲོ་གི་རེད་བ། འོ་དེ་ག་འདྲས་སེ་འགྲོ་དགོས་རེད་ཟེར་ཞུས་པ་ཡིན་ན། མཆོད་རྟེན་རིན་པོ་ཆེ་གི་མདུན་ལ་སླེབས་ནས་ང་ཚོ་ཕག་པའི་ལག་པ་གཡས་ཕྱོགས་དེ་ལ་དེ་ཁ་པར་དང་པར་ཆས་དེ་ཚོ་བཅོལ་ས་ཅིག་འདུག་ཨ། འོ་དེ་ནས་ཀྱི་ཁ་ཐུག་ལམ་ཁ་དེ་ལ་འགྲོ་དགོས་རེད། ང་ཚོ་མཆོད་རྟེན་གྱི་ནང་ལོགས་ནས་ཀྱི་མི་དེ་ཚོ་སྒོ་ཐོན་ཡོང་གི་འདུག་སྒོ་ཐོན་ས་ཅིག་འདུག་འོ་སྒོ་ཐོན་ས་དེ་ནས་ཀྱི་ལག་པ་གཡོན་ཕྱོགས་ལ། ཨ་ནི་ལམ་ཁ་ཅིག་ཁ་ཐུག་འདུག་འོ་དེ་ལམ་ཁ་དེ་དེད་ནས་འགྲོ་དགོས་ཀྱི་ཡོད་རེད། དེ་ལམ་ཁ་དེ་དེད་ནས། དེ་ལམ་ཁ་དེ་དེད་ནས་དེ་གྱང་དེ་མ་རྫོགས་བར་དུ་འགྲོ་དགོས་ཀྱི་རེད། ད་གྱང་དེ་རྫོགས་པ་ར། གྱང་དེ་རྫོགས་དུས་སྐབས་སུ། ད་ད་གིན་ང་ཚོ་ཕ་གི་ནས་ཡོང་ར། ལམ་ཁ་ཕ་གི་ནས་ཡོང་ར་བ། དེ་ཁ་ཐུག་ཡོང་བ་བྱས། ད་གྱང་དེ་རྫོགས་སོང་ཨ། གྱང་དེ་རྫོགས་དུས་མུ་མཐུད་ནས་མདུན་ལ་མ་ཕྱིན་པ་བྱས། ཡང་བསྐྱར་ལག་པ་གཡོན་ཕྱོགས་ལ་དཀྱོགས་ནས་འགྲོ་དགོས་རེད། ལག་པ་གཡོན་ཕྱོགས་ལ་དཀྱོགས་ནས་ཁ་ཐུག་འགྲོ་དགོས་རེད། གང་ཡིན་ཟེར་ན། ད་རྡོ་རྗེ་གདན་ལ་མཐའ་ཡས་ཀྱི་དགོན་པ་དཔེ་མང་པོ་ཡོད་རེད། འོ་དེ་འདྲ་སོང་ཙང་ད་དགོན་པ་ང་རང་ཚོ་དེང་སང་དགོན་པ་ད་སྐད་གྲགས་ཚ་ཤོས་དེ་ཆགས་ཀྱི་ཡོད་རེད། དེང་སང་ད་མི་མང་ཤོས་མཇལ་ཡ་དེ། ད་ལག་པ་གཡོན་ཕྱོགས་ལ་ད་དགོན་པ་དེ་མཇལ་གྱི་རེད། དགོན་པ་དེ་གི་སྒོ་ཆེན་དེ་དེ་རེད། ཨ་ནི་དེ་སྒོ་ཨང་གྲངས་དང་པོ་དེ། ད་དེ་ག་དུས་སྒོ་ཕྱེ་རེད་ཟེར་ན། ཞོགས་པ་ཆུ་ཚོད་6་པ་ནས་དགོང་དག་ཆུ་ཚོད་6་པའི་བར་དུ་སྒོ་ཕྱེ་གི་རེད། ད་དེ་ནང་ལ་སླེབས་དུས་སྐབས་སུ་ལ་ཕ་གི་ལག་པ་གཡོན་ཕྱོགས་ནས་ད་ལྟ་དགོན་པ་ཞིག་མཐོང་གི་འདུག་འོ་དེ་ལ་མ་ཕྱིན་པ་བྱས། ནས་ལག་པ་གཡས་ཕྱོགས་ནས་ཁའི་ཁང་པ་ཆུང་ཆུང་མཐོང་གི་རེད། དེ་དག་ལ་ཡང་མ་འགྲོ་བ་བྱས། ཁ་ཐུག་ཁོ་རང་འགྲོ་གི་རེད། ཁ་ཐུག་དེ་ལམ་ཁ་དེ་དེད་ནས། ཨ་ནི་ཁ་ཐུག་ཕྱིན་པ་ཡིན་ན་དེ་ནས་ད་རྒྱལ་བ་རིན་པོ་ཆེ་ཕེབས་ས་གི་དགོན་པ་དེ་ནས་རྒྱལ་བ་རིན་པོ་ཆེ་སྐུ་མཇལ་གི་རེད། ཨ་ནི་དེ་ནས་དེ་ནང་ལོགས་འཛུལ་ཚར་དུས་ལག་པ་གཡོན་ཕྱོགས་ཀྱི་རྡོ་སྐས་དེ་འགོས་ནས་འགྲོ་གི་རེད། ཨ་ནི་དགོན་པ། ད་ལྷ་ཁང་འདི་གའི་ནང་ལ་སླེབས་དུས་སྐབས་སུ་ཨ་ནི་ད་ལྷ་ཁང་འདིའི་ནང་གི་རྟེན་གཙོ་བོ་གཅིག་གི་གཉིས་ཡོད་རེད། རྟེན་གཙོ་བོ་གཅིག་གི་གཉིས་ནང་གི་ད་དང་པོ་དེ་དེ་རེད། བྲིས་སྐུ་དེ། སངས་རྒྱས་བཅོམ་ལྡན་འདས་ཀྱི་བྲིས་སྐུ་དང་ནི་དེ་གི་གཡས་གཡོན་ལ་ད་བྱང་ཆུབ་སེམས་དཔའ་དང་སེམས་མ་དེ་ཚོ་གི་བྲིས་སྐུ་དེ་རེད། ད་རྒྱལ་བ་རིན་པོ་ཆེ་ལ་བྱིན་རླབས་གནང་སོང་གསུང་ཡག་གི་ད་སངས་རྒྱས་ཀྱི་བྲིས་སྐུ་འོ་དེ་རེད། ད་རྣམ་པ་ལྷན་རྒྱས་ཀྱིས་མཇལ་རོགས་གནང་ཟེར་ཞུ་ཡ་ཡིན། ད་ཁ་ཤས་ཡང་སེ་ཡང་སེ་རྡོ་རྗེ་གདན་ལ་ཕེབས་ཐུབ་ཀྱི་ཡོད་མ་རེད། ད་ག་ནང་བཞིན་ཁ་ཤས་མཇལ་སྙིང་བྲོ་ན་མཇལ་གྱི་མ་རེད། འོ་དེ་འདྲ་སོང་ཙང་རྣམ་པ་ལྷན་རྒྱས་ལ་མཇལ་ཡ་སྟོན་བཞག་ཡོད་ལ། སངས་རྒྱས་ཀྱི་བྲིས་སྐུ་འོ་དེ་རེད་དེ། སྐྱབས་སུ་མཆི། ད་དེ་རེད། ད་རྟེན་གཅིག་དེ་ག་རེ་རེད་ཟེར་ན། སངས་རྒྱས་ཀྱི་ཡང་བསྐྱར་སངས་རྒྱས་ཀྱི་སྐུ་ཆུང་ཆུང་གཅིག་དང་ཡང་དེ་ལས་ཅུང་ཟད་ཆེ་བ་གཅིག་གཉིས་ཡོད་རེད། ཨ་ནི་རྣམ་པ་ལྷན་རྒྱས་ཀྱིས་ད་གཟིགས་ཀྱི་འདུག་གས། དེ་སངས་རྒྱས་ཀྱི་སྐུ་མདུན་ལ་དེ་ལྷུང་བཟེད་ཆེན་པོ་གཅིག་འདུག་ཨ། འོ་དེ་ལྷུང་བཟེད་ཆེན་པོ་དེ་གི་ངོས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་མཚན་བྲིས་བཞག་ཡོད་རེད། དཔེར་ན་ཕ་གི་འདུག་ཨ། སངས་རྒྱས་ཀྱི་སྐུ་གཉིས་ཀྱི་བར་དེ་ལ་འདུག་ཨ། ལྷུང་བཟེད་ཆེན་པོ་ཅིག་འོ་དེ་ལྷུང་བཟེད་དེ་གི་ངོས་ལ་ཡི་གེ་སྔོན་པོ་ཅིག་འདུག་ཨ། ཡི་གེ་སྔོན་པོ་ཅིག་དབྱིན་ཇིའི་ཡི་གེ་སྔོན་པོ་ཅིག་འོ་དེ་ལ་དེའི་ངོས་ལ་རྒྱལ་བ་རིན་པོ་ཆེ་གི་མཚན་བྲིས་ཡོད་རེད། ད་དེ་ནས་དེ་དགོན་པ་དེ་གི་ནང་གི་ད་ཕྱག་ལས་གཙོ་བོ་དེ་དེ་རེད། ཨ་ནི་དེ་ག་རེ་རེད་ཟེར་ཞུས་པ་ཡིན་ན། ཚིག་ཇ་འཐུང་ས་གི་དེ་འདྲ་རེད། ཡིན་ན་ཡང་དེ་རྟག་པར་སྒོ་ཕྱེ་གི་མི་འདུག་ད་སོ་སོ་ཡང་ན་ཞོགས་པའི་ཉིན་གུང་དགོང་དག་ཁ་ལག་གི་དུས་ཚོད་ལ་མེད་ཞུ། ད་དགོན་པའི་ཁོར་ཡུག་ལ་ནི་སྐུ་དེ་འདྲ་དེ་འདྲ་ཡོད་རེད། ད་ཕ་གི་ཡང་ལྷ་ཁང་གཞན་དག་ཅིག་རེད། ད་དེ་ལྷ་ཁང་དེ་ནང་ལ་ཡང་ང་འགྲོ་ཡ་ཡིན། ཨ་ནི་དེ་ལྷ་ཁང་དེ་གི་ནང་ལ་སྐུ་ག་རེ་ཡོད་མེད་དང་ཡང་བསྐྱར་རྟེན་ག་རེ་ཡོད་མེད་ལྷན་རྒྱས་ལ་སྤྱན་འབུལ་ཞུ་ཡ་ཡིན། ཨ་མ་འབྲུག་ད་འབྲུག་ཆེ་བ་ནོ་བ་ལ། དེ་རེད། ད་ལྷ་ཁང་གཅིག་དེ། ད་ལྷ་ཁང་གཅིག་དེ་གི་ནང་ལ་ཡང་བསྐྱར་ག་རེ་འདུག་ཟེར་ཞུས་པ་ཡིན་ན་ལྡེབས་རིས། དེ་ལྡེབས་རིས་རྐྱང་རྐྱང་རེད་ཤག་དེ་སངས་རྒྱས་ཀྱི་ཞིང་ཁམས་ཀྱི་ལྡེབས་རིས། དེ་སངས་རྒྱས་སྐུ་ཆུང་ཆུང་ཞིག་མཇལ་གྱི་འདུག་ཕ་གི་དེ་ཚང་མ་དེ་རེད་ཤག་བྲིས་སྐུ་བྲིས་སྐུ་ཤ་སྟག་རེད་ཤག་ཨ་ནི་དེ་ལ་དེ་དམར་པོ་གྲུ་བཞི་ཅིག་འདུག་ཨ་དེ། འོ་དེ་ལ་ད་ཐའི་གི་དགེ་འདུན་པ་དེ་ཚོ་བཞུགས་ནས་ཞལ་འདོན་གནང་ས་རེད་ཤག་ཨ་ནི་ཕ་གི་དེ་སངས་རྒྱས་ཀྱི་སྐུ་ཅིག་འདུག་ཨ་དེ་སངས་རྒྱས་ཀྱི་སྐུ་དེ་ལྷན་རྒྱས་ཀྱིས་མཇལ་རོགས་གནང་། འོ་དེ་རེད། ད་དེ་ལྷ་ཁང་འདི་གི་ནང་ལ་ཡོད་པ་དེ་དེ་ད་ག་རང་རེད། དེ་མ་བྲིས་སྐུ་བྲིས་སྐུ་དེ་ཚོ་བྱིན་རླབས་ཆེ་བ་ལ། ལྷ་ཁང་གི་དེའི་བཟོ་ལྟ་དེ་གྲུ་བཞི་རེད་མི་འདུག་གྲུ་བཞི་ནར་མོ་རེད་ཤག་ཨ་ནི་ཕྱི་ལོགས་ལ་འོ་དེ་དེ་འདྲའི་འདྲ་བོ་གི་སྐུ་དཔེ་མང་པོ་འདུག་ད་དེ་སྐོར་ལམ་རེད། དགོན་པ་དེ་གའི་ཕྱི་ལོགས་ཀྱི་སྐོར་ར་རྒྱག་ས་གི་སྐོར་ལམ། དེ་འབྲུག་ད་དགོན་པའི་གི་བཟོ་ལྟ་དེ་ག་འདྲ་ཞིག་འདུག་ཟེར་ན། དེ་ནང་ལོགས་དེ་འདྲ་ཞིག་འདུག་ད་གིན་མཇལ་སོང་ང་། ད་ཕྱི་ལོགས་དེ་རེད། ཨ་ནི་ད་ཕ་གི་ཤིང་ནགས་ཀྱི་དཀྱིལ་མ་དེ་ཚོ་ལ་ད་ཁང་པ་ཆུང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 ་དེ་འདྲ་ཁ་ཤས་ཤིག་འདུག་དེ། འོ་དེ་ཁང་པ་ཆུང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 ་དེ་ཚོ་ཚང་མ་ཐའི་སྐུ་ཞབས་ཀྱི་བཞུགས་ཤག་རེད་ཤག་དེ་ཁོ་ཚོ་གི་ད་ཁོ་ཚོ་གི་ཤག་དེ། སངས་རྒྱས་སྐུ། ཞབས་རྗེས་དང་འཁོར་ལོ།